གུས་པར་འོས་པའི་གཟིགས་མོ་གཟིགས་མཁན་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཡ་གཏམ་དཔེ་སྐྱེས་པ་ཟེར་གྱི་ཡོད། གཏམ་དཔེ་སྐྱེས་པ། ངའི་སྤོ་ལགས་དང་པཱ་ལགས་ཀྱི་མཚན་ལ་ཡང་གཏམ་དཔེ་སྐྱེས་པ་ཞུ་གི་ཡོད། ཡིན་ནའི་ངས་ལྷན་རྒྱས་ལ་ཞུ་ཡས་ཅིག་ལ། ངའི་སྤོ་ལགས་ཀྱི་སྐྱེས་པ་ལས་པ་ཕའི་སྐྱེས་པ་ཆུང་བ་དང་པ་ཕའི་སྐྱེས་པ་ལས་ངའི་སྐྱེས་པ་ཆུང་བ་མ་ཟད། ད་དེ་ཤ་ངའི་སྐྱེས་པ་དེ་གའི་ཆུང་རུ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 ་འགྲོ་གི། བྱས་ཙང་ངས་རྣམ་པ་ལྷན་རྒྱས་ལ། འོ་ཙི་ཁོང་། ཁྱེད་རང་ནི་སེམས་ཁྲལ་མེད་པའི་སེམས་ཁྲལ་རང་རེད། སྐྱེས་པ་ཆུང་རུ་ཕྱིན་ན་ཡག་པོ་རེད་པ། དེང་སང་མི་ཚང་མ་ལོག་གོ་སྐྱེས་པ་དེ་ཆེ་རུ་ཆེ་རུ་འགྲོ་གི་བསམ་བྱས་ཟ་མ་ནུས་འཐུང་མ་ནུས་པ་བསྡད་ཀྱི་མི་འདུག་ག་ནི། ཨ་ཙི་ཁྱེད་རང་ནི། མགོ་མ་ཚོས་གོང་ན་ཀླད་པ་འདར་ཡག་ག་ཚོད་ཡ་ནི། ཧ་ལས། ངས་ཟེར་ཡག་གི་སྐྱེས་པ་དེ་ཝེ། གྲོད་ཁོག་ཅིག་དང་མ་ལྟ། བྱས་ན་ག་རེ་ཡ་ནི། གཏམ་དཔེ་སྐྱེས་པ་རེད། ག་རེ་གཏམ་དཔེ་སྐྱེས་པ་ལ། ཨོ། གཏམ་དཔེ་སྐྱེས་པ་ཡིན་པ་ཧ་ལས་ག་རེ་ཡོད་རེད། ངས་གའི་གཏམ་དཔེ་ཅིག་ཤེས་ཀྱི་ཡོད། ག་རེ་ཁྱེད་རང་གི་གཏམ་དཔེ་ཅིག་རང་ལས་ཤེས་མེད་པས། ཅིག་ཤེས་ནས་རྒྱགས་ཚད་རེད་མིན། ཅིག་ཤེས་ནས་རྒྱགས་ཚད་རེད་ཡིན་ན་ཅི། ཡོང་ང་ཡོང་ང་། ད་དེ་ན་ཁྱེད་རང་གིས་ཤེས་པའི་གཏམ་དཔེ་ཅིག་དེ་ག་རེ་མགྱོགས་པོ་མ་གསུངས་ད། ཇུས་གཏོགས་ཀྲུའུ་རིན། ཁྱེད་རང་གིས་ང་ཇུས་གཏོགས་ཀྲུའུ་རིན་རེད་གསུང་གི་ཡོད་པས་ནི། ཨ་ཙི་མ་རེད་མ་རེད། ངས་ཁྱེད་རང་ཞུ་གི་མེད་ད། ཡིན་ནའི་ལས་ངས་གཏམ་དཔེ་ད་ག་རང་ལས་ཤེས་ཀྱི་མེད་ནི། ག་རེ་གཏམ་དཔེ། དེ་མི་ལ་ཟུར་ཟ་དང་དམའ་འབེབས་བྱེད་ཀྱི་ཐ་སྙད་ཅིག་ད་ཝེ། ཨ་ལས་ད་བྱས་ན་ཡིན་ངའི་གཏམ་དཔེ་ཟེར་ག་འདྲ་ཅིག་ཡོད་རེད། ང་ཚོའི་བོད་ཀྱི་གཏམ་དཔེ་ནི་ནམ་མཁའི་སྐར་ཚོགས་ནང་བཞིན་ཧ་ཅང་གི་མང་པོ་ཡོད་པ་མ་ཟད། ད་དུང་ཚང་མ་ཡང་སློབ་གསོའི་རིན་ཐང་ཧ་ཅང་གི་ཆེན་པོ་ལྡན་ཡོད་ད་ཁོང་། ག་རེ་ཚང་མ་སློབ་གསོའི་རིན་ཐང་ལྡན་ཡོད་རེད་ཟེར་ལ། ཡོད་རེད། ཨོ་ང་ཡིད་ཆེས་མ་སོང་། ཐ་རེ་ཐ་ནང་མེ་གྲོང་། ཨ་ཙི། གལ་སྲིད་ཁྱེད་རང་ཐུགས་ཡིད་མ་ཆེས་པ་ཡིན་ན་ཁྱེད་རང་གིས་ང་དྲི་བ་སྟོན་དང་། ངས་ཁ་ལ་པགས་པའི་སོ་ཟེར་བ་ནང་བཞིན་གནད་ལ་འཁེལ་བའི་དྲིས་ལན་ཏག་རྒྱབ་བྱུང་། ཡོང་ང་ཡོང་ང་། ད་བྱས་ན་ཞིང་ལས་སྐོར་གྱི་གཏམ་དཔེ་གསུངས་དང་། ཞིང་ལས་སྐོར་གྱི་གཏམ་དཔེ། སྟོན་ཁ་ཐལ་བ་ཆུ་བསྐྱུར་མ་བྱས་ན་དགུན་ཁ་སྣུམ་བག་ཚིལ་ཚིལ་ག་ནས་ཡོང་། ད་བྱས་ན་འབྲོག་ལས་སྐོར་གྱི་གཏམ་དཔེ་གསུངས་ན་ད། ཨ་ཕོ་ལུག་རྫི་ལུག་གི་ཕ་མ་ཡིན། རྩྭ་བཟང་ཆུ་བཟང་ལུག་གི་ཕ་གཞིས་ཡིན། ནགས་ལས་སྐོར་གྱི་གཏམ་དཔེ་གསུངས་ན་ད། འཛུགས་འཛུགས་མང་ན་གཅོད་གཅོད་མང་། གཅོད་གཅོད་མང་ན་པད་ཤག་མང་། ད་བྱས་ན་ཚོང་ལས་སྐོར་གྱི་གཏམ་དཔེ་གསུངས་ན་ད། ཚོང་གི་ཡོན་ཏན་སྤྲང་པོ་ཡིན། སྤྲང་པོའི་ཚོང་དེ་མི་ཚེ་རིང་། ད་བྱས་ན་འཕྲོད་བསྟེན་སྐོར་གྱི་གཏམ་དཔེ་གསུངས་ན་ད། མིག་ན་ཡག་ལག་པས་བཟོས། སོ་ན་ཡག་མངར་ཆས་བཟོས། གྲོད་ཁོག་ཆེན་པོ་ཕྱེ་ཕྱུར་གྱིས་བཟོས། གློ་བ་ནག་པོ་ཐ་མག་གིས་བཟོས། ཨེ་ཀྱེ། དངོས་གནས་སློབ་གསོའི་རིན་ཐང་ཡོད་ཐག་ཆོད་རེད་ཤག་ཤེས་ད་ཤེས་ད། ད་བྱས་ན། འགྲིམ་འགྲུལ་སྐོར་གྱི་གཏམ་དཔེ་གསུངས་ན་ད། འགྲིམ་འགྲུལ་སྐོར་གྱི་གཏམ་དཔེ། ཕྱུག་པོ་དགོས་ན་སྔོན་ལ་ལམ་ཁ་བཟོས་ཤོག་སྐྱོ་པོ་དགོས་ན་ཤོ་སྦག་མ་ཆག་སྐྱབས་ཤིག་ཨ་ལས། ད་བྱས་ན་བརྩེ་དུང་སྐོར་གྱི་གཏམ་དཔེ་གསུངས་ན་ད། ཁ་འབྲས་མེ་ཏོག་བཞིན་དུ་མཛེས་པ་ལས། བརྩེ་དུང་ཉལ་ཆུ་བཞིན་དུ་ཟབ་ན་དགའ། ཨ་ལས་ཨོ། ད་བྱས་ན་ཕོ་གཞོན་སྐོར་གྱི་གཏམ་དཔེ་གསུངས་ན་ད། རྒོད་དར་མའི་དུས་སུ་ནམ་པ་ཆོད། ཕོ་དར་མའི་དུས་སུ་རྒྱལ་ཁམས་འགྲིམ། མོ་གཞོན་སྐོར་གྱི་གཏམ་དཔེ་གསུངས་ན་ད། མདའ་རུ་དྲིལ་བུ་དཀྲོག་ན་དགའ། རྔ་དང་བུ་མོ་བརྡུང་ན་བཟང་། མདའ་རུ་དྲིལ་བུ་དཀྲོག་ན་དགའ་དེ་ད་ག་རེད། ད་ཡིན་ན་ལས་རྔ་དང་བུ་མོ་བརྡུང་ན་བཟང་ཟེར། རྔ་བརྡུང་ན་ཡག་པོ་ཡིན་ན་བུ་མོ་བརྡུང་ན་འགྲིག་ཨ་ཡོང་ལ། ཨ་ཙི། དེ་བུ་མོ་ཀོ་བ་ནང་བཞིན་ཧྲེང་ཧྲེང་ཏོག་ཏོ་ཅིག་བརྡུངས་པ་ཡིན་ན་མདའི་ནང་བཞིན་འཇམ་པོ་འཇམ་པོ་དེ་ཆགས་འགྲོ་གི་རེད་ཟེར་གི་ཡོད། ཨོ་འགྲིག་མ་རེད་འགྲིག་མ་རེད། གཏམ་དཔེ་དེ་སྔོན་མ་བུད་མེད་ལ་ཡང་མཐོང་ཆུང་བྱེད་པའི་སྐབས་ཀྱི་གཏམ་དཔེ་རེད། གཏམ་དཔེ་དེ་རྫོགས་པའི་སྡུག་བསྔལ། འོ་རེད། རྫོགས་པའི་གཏམ་དཔེ་བྱུང་མ་སོང་། ཆང་དཔེ་བཏང་གི། འོ་ཐུབ་པས། ད་ཁྱེད་རང་གིས་བུད་མེད་སྐོར་གྱི་གཏམ་དཔེ་ཡག་གི་གསུངས་ན་ད། གཏམ་དཔེ་ཡག་གི། གཏམ་དཔེ་ཡག་གི། ཡོང་ང་ཡོང་ང་། བུད་མེད་ཤེས་རབ་རང་བཞིན་དེ་ཁྱིམ་ཚང་ནང་གི་ནོར་བུ་ཡིན། ཨོ་དེ་ཡག་སོང་ཡག་སོང་། ད་བྱས་ན་ཁྱེད་རང་གིས་ཐབས་ཤེས་ཅི་ཡང་མེད་པའི་གཏམ་དཔེ་གསུངས་ད་ཨེ་ནི། ཐབས་ཤེས་ཅི་ཡང་མེད་པའི་གཏམ་དཔེ། ད་དེ་ཐབས་ཤེས་ཅི་ཡང་མེད་པའི་གཏམ་དཔེ་ཟེར་དེ་འདྲ། ཨོ་དེ། ཁྱེད་རང་གི་ནང་དོན་ག་རེ་ཡིན་ན་ད་ག་པགས་པའི་གཏམ་དཔེ་ཡོད་རེད་གསུངས་ཐབས་མི་འདུག་ག་ལ། ཨ་ཙི་ཁོ། ཁྱེད་རང་ཐིགས་པའི་ཚ་པོ་དེ་འདྲ་ན་གར་འདུག་ག་ནི། ཐབས་ཤེས་ཅི་ཡང་མེད་པའི་གཏམ་དཔེ་ཡོད་རེད། ཨ་ལས། ཁྱེད་རང་གསན་ཨ། ཤི་འདོད་ན་ཨེམ་ཆིའི་ཨ་མས་ཤི། བརླག་འདོད་ན་རྩིས་པའི་བ་ཕྱུགས་ཡིས་བརླག་བྱས་པ་རེད། ཐབས་ཤེས་ཅི་ཡང་ཡོད་མ་རེད་ཁོ། ཨེ་ཀྱེ། དངོས་གནས་ཁྱེད་རང་གཏམ་དཔེའི་རྒྱ་མཚོ་རང་རེད་འདུག་ག་རེད་བ་རེད་བ་རེད་བ། ང་གཏམ་དཔེའི་རྒྱ་མཚོ་མ་རེད་ད། ང་ཚོའི་བོད་ལྗོངས་དེ་གཏམ་དཔེའི་རྒྱ་མཚོ་རེད། ང་གཏམ་དཔེའི་སྐྱེས་པ་རང་ཡིན། ད་བྱས་ན། ངས་ཁྱེད་རང་ཡ་ནང་དོན་དེ་འདྲས་ཅིག་ལ་གཏམ་དཔེ་ག་འདྲས་བཤད་པ་རེད་ཟེར་བ་ན་ཁྱེད་རང་གིས་ད་ག་པགས་པའི་ལན་སྐྱོན་ཐུབ་འདུག་གས། ཨོ་ཙི་ལ། ད་དེ་འདྲས་ཅིག་ལ་ལན་རྒྱག་མ་ཐུབ་ཡིན་ན་དེ། མི་ངའི་མིང་ལ་གཏམ་དཔེའི་སྐྱེས་པ་ཟེར་གི་མ་རེད་ཁོ། ཤི་ས་ཤི་ས། ད་བྱས་ན་རྒན་གཏམ་དཔེའི་སྐྱེས་པ་ལ། མི་ཁ་ཤས་ཀྱིས་སོ་སོར་ཡོད་པའི་ཤེས་བྱ་ཡོན་ཏན་དང་ཆེད་ལས་དེ་ཚོ་བརླག་དང་། མིའི་ལད་ཟློས་རྐྱང་རྐྱང་བྱེད་ཀྱི་དེ། གཞུག་གུ་དེ་མིའི་ལྟ་གས་མ་ཤེས་སོ་སོའི་ལྟ་གས་བརླག་གཏོང་མཁན་དེ་ཚོ་གཏམ་དཔེ་ག་འདྲས་བཤད་པ་རེད། ཨ་ལས་དེ་ལྟ་བུ་དེ་འདྲས་བཤད་པ་རེད། ལྕམ་ལགས་ཀྱི་ཐད་སྟངས་མ་ཤེས། བུ་མོ་ང་རའི་འགྲོ་སྟངས་ཤོག་ཟེར་བ་རེད། ཨེ་ཀྱེ། ད་བྱས་ན་མི་ཁ་ཤས་ཀྱིས་སོ་སོའི་སྐྱོན་ཆེན་པོ་དེ་མ་མཐོང་བར་མིའི་སྐྱོན་ཆུང་ཆུང་ཅིག་ལ་རྟག་པར་ཧི་ཅིག་བཤད་ཀྱི་དེ་ཉིད་དེ་ཡང་གཏམ་དཔེ་ག་འདྲས་བཤད་པ་རེད། དེའི་གཏམ་དཔེ་དེ་འདྲས་བཤད་པ་རེད། རང་མཐོང་མ་མཐོང་སེང་གེའི་ཤ། སེང་གེ་ཁྱོད་རའི་ཁ་དེ་མདའུ་འདྲ་ཟེར་བ་རེད། མདའུ་ཟེར་ན། མདའུ་ཟེར་ན་འབའ་ཚ། འབའ་ཚ་ཟེར་ན། འབའ་ཚ་ཟེར་ན་མདའུ། མདའུ་ཟེར་ན་འབའ་ཚ། འབའ་ཚ་ཟེར་ན་མདའུ། ཨ་ལས་ད་ངས་ཧ་གོ། སོ་སོའི་གདོང་རོ་བལྟས་བྱས་མི་ལ་ཤག་རྒྱབ་ཟེར་གྱི་ཡོད་པ། ད་ག་རང་རེད་ཁོ། ཨོ་ད་བྱས་ན། མི་ཁ་ཤས་ཀྱིས་སོ་སོར་དགོས་པའི་ཤེས་བྱ་ཡོན་ཏན་དང་ལས་ཀ་དང་དོད་མ་བྱས་པར་མ་དགོས་པའི་ཆ་ལུགས་ཡ་མ་ཟུང་དང་རྒྱས་སྤྲོས་ལ་དང་དོད་བྱེད་མཁན་དེ་ཚོ་ཡང་གཏམ་དཔེ་ག་འདྲས་བཤད་པ་རེད། དེ་གཏམ་དཔེ་འདི་འདྲ་བཤད་པ་རེད། དགོས་པའི་དར་རྒྱས་གོམ་པ་རྩི་ཤང་མེད་པ། མ་དགོས་བསོད་ནམས་སྒྲོལ་མ་རྐུབ་ཤང་ཞིག་འདུག་གོ་ཟེར་བ་རེད་ཁོ། ཨོ། ད་བྱས་ན། མི་ཁ་ཤས་ཀྱིས་གཞུང་དངུལ་ལྐོག་ཟ་ལྐོག་རྔན་བྱས་ནས་རྫུན་རྐུབ་དུད་འགྲོ་ཡོད་དུས་ཐབས་ཤེས་ཡོད་རྒུ་རྩལ་དུ་བཏོན་བྱས་སོ་སོའི་ཉེས་པ་ཡ་སྦ་མོ་བཀབ་གང་ཐུབ་བྱེད་མཁན་དེ་ཚོ་གཏམ་དཔེ་ག་འདྲས་བཤད་པ་རེད། ཨོ་དེ་ལ་ཡང་གཏམ་དཔེ་འདི་འདྲས་བཤད་པ་རེད། དཔུང་པོའི་ནང་ཁྲོལ་ཁྲོམ་ལ་མ་བཏོན་གོང་ནས་ཞི་མིའི་བཙོག་པ་ཐལ་ལ་གཡོག་མཁན་ཟེར་བ་རེད། འོ་དེ་ད་ག་རེད་ད་མི། དཔུང་པོའི་ནང་ཁྲོལ་ཁྲོམ་ལ་མ་བཏོན་གོང་ནས་ཞི་མིའི་བཙོག་པ་ཐལ་ལ་གཡོག་དེ་ག་གི་མ་རེད་ཡ་མི། ཡིན་ནའི་ཁོ། རྫུན་གྱི་ཐ་མ་ལྕགས་ཀྱི་ཟིང་བུ་ཡིན་ནའི་འདོད་ཟེར་བའི་དཔེ་ནང་བཞིན་ཐལ་ལ་ག་ཚོད་གཡོག་ནའི་སྦས་ཐུབ་ཡ་ཡོད་མ་རེད། ཨོ་ཤེས་སོང་ཤེས་སོང་། ད་གའི་དངོས་གནས་འདྲ་པོ་འདུག་ད་བྱས་ན། མི་ཁ་ཤས་ཀྱིས་དེང་དུས་རྩེད་མོ་རྩེ་དུས་ནི། རྒྱབ་ལོགས་ཚོགས་པ་མེད་པ་སྟོན། བེ་ཅུ་དེ་ཚོ་གཏོང་དང་མ་གཏོང་གཏོང་། ཡིན་ན་ལས་ཁ་ལག་ལ་ནི་བོད་ཐུག་རྐྱང་རྐྱང་བཏུང་བྱས་དེ་ངས་དེ་གཏམ་དཔེ་ག་འདྲ་བཤད་པ། དེ་གཏམ་དཔེ་འདི་འདྲ་བཤད་པ་རེད། རྒྱབ་ལོགས་དཔེ་ཆ་འདོན་འདོན། བེ་ཅུ་ཆུ་བཏུང་བཏུང་། བོད་ཐུག་རམ་པ་ཟ་ཟ། བཟའ་ཚང་ཐུག་པ་ཐུག་ཐུག་ད་དེ་ལ་ཐག་གཅོད་བྱེད་རེད་པས་ལ། ད་ཁོང་དེ་གཏམ་དཔེ་ཡིན་ན་མིན་ན་དེ་ཤག་སྤྱི་ཚོགས་ཐོག་གི་མི་ཚང་མས་ཨེ་འདྲས་ཟེར་གི་ཡིན་ནི། ཡོང་ང་ཡོང་ང་། ད་ད་ག་ཡིན་པ་ཆ་བཞག་ད་བྱས་ན། བུ་མོ་སྨན་ཤར་དེ་འདྲས་ལ་ཡ་མི་གཞན་པ་གིས་སོ་སོའི་བློ་ལ་ཁྱོན་ནས་མེད་པའི་ཕོ་གཞོན་དེ་འདྲས་རྙེད་དགོས་པ་ན་ཡང་བུ་མོ་དེ་ཚོས་གཏམ་དཔེ་ག་འདྲས་བཤད་པ་རེད། དེ་དུས་ཙམ་པ་བུ་མོ་དེ་ཚོས་ཨེ་འདྲས་ཟེར་ག་རེད། ཅོག་ལམ་སྐྱོང་མོའི་ཀློང་གི་འདུག་བླ་མའི་ཐུགས་ལས་མི་འདུག་ལ་དཔེ་ཆའི་ནང་ལས་མི་འདུག་ང་ཨེ་འདྲ་ཞིག་ལོ་མི་དགོས་ད་ཡང་དགོངས་པ་གནང་གི་འདུག་ཨ་ལས་ཨོ། ད་བྱས་ན་སོ་སོའི་བློ་ལ་ཡོད་པའི་ཕོ་གཞོན་དེ་འདྲ་རྙེད་དགོས་པ་ན་ཡང་བུ་མོ་དེ་ཚོས་གཏམ་དཔེ་ག་འདྲས་བཤད་པ་རེད། ཨོ་སོ་སོའི་བློ་ལ་ཡོད་པའི་ཕོ་གཞོན། ཨོ་དེ་འདྲས། ཨོ་དེ་དུས་ཙམ་པ་ཡང་བུ་མོ་དེ་ཚོས་ཨེ་འདྲས་ཟེར་ག་རེད། ཅོག་ལ། གསེར་གྱི་ཚི་གུ་གོན་རྒྱུ་བྱུང་ན་མཛུབ་མོའི་རྒྱལ་པོ་དེ་དང་རེད་མི་རེད། དངོས་གནས་ཁྱེད་རང་དགུང་ལོ་ཆུང་ཆུང་དེ་འདྲའི་ཡ་གཏམ་དཔེ་མང་པོ་ཐག་ར་ཅིག་གསུང་ཡ་ཡོད་རེད་བསམ་བསམ་མ་བྱུང་ང་ལ། ཨ་ཙི་ཁོ། ད་ལྟ་ཞུས་པ་དེ་སྐྱོ་གང་རེད། ད་དུང་བཤད་རྒྱུ་ཆུ་སྲང་གང་དེ་བར་ཁོ། ཨ་མ་ལོ། ད་བྱས་ན་དངོས་གནས་ང་ཁྱེད་རང་ཧང་སངས་སོང་ང་། གངས་རི་མིག་གིས་མ་མཐོང་ན་མ་གྲོགས་ཀྱི་མིག་ཆུ་རེད། ཤེས་སོང་། ཡིན་ན་ཁྱེད་རང་ཡ་གཏམ་དཔེ་མང་པོ་ཐག་ར་ཅིག་སུས་ལབ་སོང་ན་ལ། བརྩོན་འགྲུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་མཁས་པའི་གསེར་སྒྲ་རང་སྦྱོང་བྱས་ནས་བྱུང་བས། ཨེ་ཀྱེ། ང་ལས་ཁྱེད་རང་ནང་བཞིན་གཏམ་དཔེ་མང་པོ་ཐག་ར་ཅིག་ཤེས་ཀྱི་ཡོད་ན་ག་ལ། སེམས་ཀྱི་སྒྲོལ་མ། བསམ་བློ་སྐྱིད་པོ་དེ་འདྲ་བཏང་མ་གནང་ཞུ་བས། སེམས་བསམ་པས་བར་སྣང་ལ་ལྟ་བཅུག་ནས་དོན་ངོ་མས་བ་ཏི་ལ་སོ་ཐེག་གི་མ་གཏོགས། ཨ་ཙི་ཁོང་། ཁྱོད་ང་ནག་པོ་དེ་འདྲ་བཟོ་ཡིན་ན་ཡང་ངས་རྒྱག་རེས་ཤོར་གི་ད། འགྲིག་གི་རེད། སྟ་རེ་རྡོ་ལ་གཞུས་ན་ཀོ་གྱོང་ལྕགས་ལ་ཕོག་ཡོང་། མ་གཞི་ནས་ཁྱེད་རང་གིས་ང་ཁོ་ན་ཚོའི་སྐུ་མདུན་ལས་ཁ་རྐྱང་པོ་ཟེར་བྱས་ཁྱེད་རང་ཡོང་ཡ་ག་ཚོད་ག་ནི། ཤིག་ཟེར་ནས་ཀྲོག་ཀོ་མ་རྒྱག་ནས་ཐོབ་བྱས་པའི་སྙིང་ནད་སངས་ས་རེད་ཁོ། ཡོང་ང་ལྟ་ཟེར་ན་ང་ན་གཉིས་གྲོགས་ཚིག་མེད། འགྲིག་གི་རེད་ཝེ། གཟར་གོ་ཆ་ནས་ཆ་ཆུ་ས་ལག་ཏུ་ཐེབས་རེད་ཝེ། ཡ་ཡ། ངས་ཧུར་བརྩོན་ཆེན་པོས་གཏམ་དཔེ་བྱ་བྱས་རྗེས་མ་ཁྱེད་རང་ལས་ཁ་བྲལ་ཆ་ཐུབ་ཅིག་ཡིན། ཧེ། ཤིག་གི་ལ་སྐྱོ་ནས་འདས་གོམ་པའི་ཕྱི་ནང་རེད་ཝེ། ཀྱག་ཀྱག་བྱས་པ་ནི། ཀྱག་ཀྱག་ཤིག་ལ་བྱས་ན་བསྟན་པ་འོ་ཆུ་ཐེག་བྱས་པ་རེད་ཝེ། དངོས་གནས་སྐུ་ཚེ་ཞུ་སྐུ་ཚེ་ཞུ་ཡང་ཧང་ལ་ཁྱེད་རང་ནི་ང་གཏམ་དཔེ་མཁས་པ་ཆགས་དུས་སྤྱི་བཏང་སྟབས་བདེ་རྒྱབ་ཚར་རེད། ཨོ་དེ་རེད་བ་རེད་བ་རེད་བ་རེད། ད་ཡིན་ན་ནི་ང་ཁྱེད་རང་ཡང་རེ་བ་ཅིག་ཞུ་ཡོད། ཁྱེད་རང་གིས་ང་ཡང་གཏམ་དཔེ་ཚིག་གཅིག་གཉིས་ཤིག་ལབ་ན་ད། ག་རེ་གཏམ་དཔེ་སློབ་དང་ཟེར། ཨོ་ཡོད་ཀྱི་རེད་པས། ཨོ་འགྲིག་རེད་འགྲིག་རེད། ཡིན་ནའི་ཁོ། གཏམ་དཔེ་སློབ་པ་ཡ་ཡང་འདི་སློབ་ཡོན་ཏོག་ཙམ་ཞུ་ཟེར། སློབ་ཡོན་ལ། ཨོ། ཡོང་ང་ཡོང་ང་། ངས་ཁྱེད་རང་གཏམ་དཔེ་རེ་རེ་ཡ་ལྷ་སའི་ཀི་རིང་འདི། འདི་ར་འདི། རེ་རེ་འདི་གོ། ལྷ་སའི་ཀི་རིང་གི་འདི་ར་དེ། ཨོ་འདི། ཡག་ཤོས་རང་བྱུང་བ། ཡིན་ནའི་ཁོ། ངས་གཏམ་དཔེ་དེ་ཚོ་མང་ཏོག་སློབ་པའི་བརྒྱུད་རིམ་ནང་ལ་ཁྱེད་རང་གིས་ངའི་ལད་ཟློས་རེ་རེ་བྱས་བྱས་མར་ང་སྐྱོར་བཏང་གནང་། ལད་ཟློས་བྱས་སོང་ལ། ཨོ་ཡོང་ང་ཡོང་ང་གནང་དང་མོ་གོ། ཁྱེད་གཏམ་དཔེ་སྐྱེས་པ་ལ། ཁྱེད་སྐྱེས་བུ་ལ། ཨོ་ད་ཡིན་ད་ཡིན་ད། ལགས་སོ། བྱིས་པ་དག་ཡིག་ཁ་ནས་སྐྱོར། མ་དག་ཡི་གེ་ལག་པས་བྲིས། བྱིས་པ་དག་ཡིག་ཁ་ནས་སྐྱོར། མ་དག་ཡི་གེ་ལག་པས་བྲིས། ཆུང་དུས་ཉ་ལ་ཁྲིད། རྒས་དུས་མཇིང་པ་ཞོན། ཆུང་དུས་ཉ་ལ་ཁྲིད། རྒས་དུས་མཇིང་པ་ཞོན། མཇིང་པ་ཞོན་ནས་སོ་སོའི་ཕྲུ་གུ། ལུག་འབྲི་གཡག་མ་གསོད་ཁོང་གིས་གསུངས། ཤ་གསོལ་བ་ཁྱེར་ཤོག་ཁོང་གིས་གསུངས། ལུག་འབྲི་གཡག་མ་གསོད་ཁོང་གིས་གསུངས། ཤ་གསོལ་བ་ཁྱེར་ཤོག་ཁོང་གིས་གསུངས། ཐུགས་ཁག་མེད། ཁོང་ལས་གསོལ་གྲོད་ཡོད་རེད། བྱམས་པོ་གནང་བའི་ཞོར་ལ་མགོ་ལ་སྣུམ་ཅོག་ཅོག་བྱུག་རོགས་གནང་། བྱམས་པོ་གནང་མཁན་དེ་མགོ་ལ་སྣུམ་ཡོག་ཡོག་བྱུག་རོགས་གནང་། དཀར་སེར་དམར་དང་མཐུན་པ་ཕོ་གསར་ང་ཡི་ཞལ་རས། དེ་ལས་དམར་ཙམ་བྱུང་ན་སྤྲེའུ་ལགས་ཀྱི་སྐྱག་ཁུ། དེ་ཁྱེད་རང་ནི་ཤར་བྱས་ཙང་གོ་བ་ཟིག་གི། དེ་ཁྱེད་རང་ཤར་གྱི་སྒོ་དེ་རྩིས་རིག་ཟིག་གི། ག་རེ་ཤར་གྱི་སྒོ་ཤར་བྱས་ཙང་གོ་བ་ཟིག་གི་ཡིན་ཅེ། ག་རེ་ཤར་གྱི་སྒོ་ཤར་གྱི་གོ་བ་དེ་རྩིས་རིག་ཟིག་གི་ཡིན་ཅེ། ཐོས་ད། ལྐུགས་པ། སྨྲ་བསམ་གོ་བསམ་ལྐུགས་པས་བསམ། ཧ་འདོད་གོ་འདོད་ལོང་བས་ཐོས་ཟེར་མི་འོང་འདིར་ད་ལྟ། ཙི་ཁོང་། ང་ལྐུགས་པ་ཞིག་ད་མིན་ད། མ་གཞི་ནས་ང་གཏམ་དཔེ་བློ་ན་མོག་ལ་བཤད་བཤད་ཏོག་ན་མོག་དེ་ནས་ང་ལོག་འགྲོ་གི་ཝེ། ཙི་ཙི་ཙི་ཝེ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 ། ཀུན་སློང་དེ་འདྲ་མ་གནང་ད་ཨ་ཙི་ལ། དེ་བཤད་བཤད་མ་ད། ཨ་ཡ་དགོས་ན་ཨ་ཚ་ཉོ་ཟེར་གི་མི་འདུག་ཨ་ནི་དེ། ད་ང་ཨ་ཡའི་མོག་ལ་ཨ་ཙའི་མོག་ ཨོ་རེད། ངས་ཁྱེད་རང་བཀའ་འདྲི་ཞུ་ཡ་ཡོད། ང་ཚོའི་བོད་ཀྱི་ཕུལ་བྱུང་གཏམ་དཔེ་དེ་ཚོ་སུས་རྩོམ་པ་རེད། འོ་དེ་ཝེ། གཏམ་དཔེ་བཙོང་ཡ་ཡོད་མ་ད་སོ་སོས་སྦྱང་རེད་ཝེ། ཧ་དེ་ངས་གཏམ་དཔེ་བཙོང་ཟེར་གི་མེད་ད། ཨ་ནི། ངས་ཟེར་ན་གཏམ་དཔེ་དེ་ཚོ་ཐོག་མར་རྩོམ་རྒྱག་གནང་མཁན་སུ་རེད་ཟེར་གི་ཡོད། ཨ་ལས་གཏམ་དཔེ་ཐོག་མར་རྩོམ་རྒྱག་མཁན་སུ་རེད། ཨོ་དེ་སུ་རེད་པས། ཡོང་ང་ཡོང་ང་། ད་ཅང་ཁྱེད་རང་འདིར་ཕེབས་དང་། གཏམ་དཔེ་ཐོག་མར་རྩོམ་རྒྱག་མཁན་ཁོང་རེད། ཁོང་སུ། ད་དུང་ཁྱེད་རང་ཕ་གིར་གཟིགས་དང་། གཏམ་དཔེ་ཐོག་མར་རྩོམ་རྒྱག་མཁན་ཁོང་རེད། ཁོང་སུ། ད་དུང་དེ་ཁོང་རྣམ་ཚོ་ཚང་མ་རེད། ཨ་ཙི་ཁྱེད་རང་ནི་ཁོང་རེད་ཁོང་རེད་ཟེར་ཁོང་རྣམ་ཚོ་ཚང་མ་རེད་གསུང་གི་ཡོད་པས། ད་ག་རང་རེད་ཁོ། ང་ཚོ་བོད་ཀྱི་གཏམ་དཔེ་དེ་དག་ནི་རྒྱ་ཆེའི་ཞིང་འབྲོག་མང་ཚོགས་ཀྱིས་དུས་ཡུན་རིང་པོའི་འཚོ་བའི་ནང་གསར་རྩོམ་བྱས་པ་ཞིག་ལས་རྩོམ་པ་པོ་གཅིག་རང་གིས་གསར་རྩོམ་བྱས་པ་ཁྱོན་ནས་ཡོད་མ་རེད་ད། ཨོ། ད་བྱེད་དུས་གཏམ་དཔེ་ནི་རང་རེའི་བོད་ཀྱི་ཕུལ་བྱུང་རིག་གནས་བང་མཛོད་ནང་གི་འོད་ཟེར་ལྷང་ལྷང་འཕྲོ་བའི་མུ་ཏིག་ཕྲེང་བ་ཞིག་རང་རེད་འདུག་ག་ཨེ་ཤེས་ལྷན་རྒྱས་ཚོ་ཟེར་བྱུང་བ་ཡར་རྒྱས་གྲ་མ་བྱུང་འདུག་ག་ཞུས་ཙང་། ཨོ་དེའི་མིང་ལ་ཡང་གང་ཞིག་གསེར་གྱི་རི་ལ་བརྟེན་བྱས་ན་དེ་ཡི་རི་དྭགས་ཐམས་ཅད་གསེར་ལ་འགྱུར་ཅེས་པ་རེད་ཁོ། ཧེ་ཀྱེ་ད་ག་རང་རེད་ད་ནག་གོ་ཡེས། གཟིགས་མོ་གཟིགས་མཁན་ལྷན་རྒྱས་གསན་པར་ཞུ། སྤྱང་སྤྱང་དྲུག་གི་བཤད་པ་ཁྱེད་ལ་ཞུ། ཁ་ལ་སོ་ནི་མེད་ན་སྤྱང་སྤྱང་དང་། མགོ་ལ་སྐྲ་ལོ་མེད་ན་སྤྱང་སྤྱང་རེད། ཕོ་ལ་དཔའ་སྟོབས་མེད་ན་སྤྱང་སྤྱང་དང་། བུ་མོར་སྐྱེས་འབྲས་མེད་ན་སྤྱང་སྤྱང་རེད། ཟས་ལ་ཚྭ་ནི་མེད་ན་སྤྱང་སྤྱང་དང་། སྐད་ཆར་གཏམ་དཔེ་མེད་ན་སྤྱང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 ་བ། ཨམ་ཙོད་པ།